རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148 བོད་ཟླ་8པའི་ཚེས་པ་18། ཕྱི་ལོ་2021ལོའི་ཟླ་བ་9པའི་ཚེས་23 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་བསྩལ་འདུག། ༸གོང་ས་མཆོག་གི་གསུང་འཕྲིན་ནང་། འཛམ་གླིང་ཡོངས་སུ་ཏོག་དབྱིབས་19ནད་ཡམས་ཀྱིས་མི་མང་པོར་དཀའ་ངལ་འཕྲད་པའི་སྐབས་ལ་ཁྱེད་ཀྱིས་དཀའ་ངལ་ལ་གདོང་ལེན་གྱིས་འགོ་ཁྲིད་སྟངས་ལ་ངོས་ཀྱིས་བསྔགས་བརྗོད་ཞུ་གི་ཡིན། མི་ཆོས་རིང་ལུགས་གཞི་རྩར་བཟུང་སྟེ་འཛམ་གླིང་ཡོངས་ནས་དཀའ་ངལ་འཕྲད་མཁན་གྱི་མི་རྣམས་ཁ་ན་ཌར་དགའ་བསུ་ཞུ་རྒྱུའི་སྙིང་རྗེའི་ལག་ལེན་བཀལ་བའི་སྲིད་བྱུས་ལ་ངོས་ཀྱིས་ཡུན་རིང་ནས་བསྟོད་བསྔགས་ཞུ་གི་ཡོད་ལ། ངོས་རང་ཆེ་བསྟོད་ལྡན་པའི་ཁ་ན་ཌའི་མི་སེར་ཞིག་ཡིན་པར་བརྟེན། དེ་ལྟ་བུའི་སེམས་བཟང་དང་མི་ཆོས་དང་མཐུན་པའི་བྱེད་སྟངས་མཐོང་སྐབས་སྤོབས་པ་སྐྱེ་གི་འདུག་ཅེས་བཀའ་གནང་འདུག། ཐེངས་འདིའི་ཁ་ན་ཌའི་འོས་བསྡུའི་སྐབས་སྲིད་བློན་ཊུ་ཌོ་ཡི་གུ་ཡངས་ཆབ་སྲིད་ཚོགས་པར་གྲངས་མང་གི་རྒྱལ་ཁ་ཐོབ་མེད་པར་བརྟེན། དམངས་གཙོ་གསར་པ་མཐུན་ཚོགས་དང་མཉམ་དུ་མནའ་འབྲེལ་གྱི་གཞུང་བཙུགས་རྒྱུ་ཡིན་པ་དང་། ཡང་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་ནག་དབུས་གཞུང་ཤེས་ཡོན་ལྷན་ཁང་གིས་བཀའ་བཏང་པ་ལྟར་ན། 2021ལོའི་ཟླ་བ་9པའི་ཚེས་1ནས་བཟུང་རྒྱ་ནག་གི་མི་རིགས་དང་གྲོང་གསེབ་ས་ཆ་ཁག་ཏུ་ཡོད་པའི་སྔོན་འགྲོའི་སློབ་གྲྭ་ཚང་མའི་ནང་སྐད་ཡིག་གི་སློབ་ཁྲིད་དེ་རྒྱ་སྐད་བེད་སྤྱོད་གཏོང་འགོ་བཙུགས་ཡོད་པ་རེད། བོད་ཀྱི་སྔོན་འགྲོའི་སློབ་གྲྭ་ཁག་ཏུ་རྒྱ་ཡི་སྤྱི་སྐད་ཁོ་ན་བེད་སྤྱོད་གཏོང་དགོས་པའི་སྐོར་གྱི་གནས་ཚུལ་དེ་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤེལ་ཡོད་པ་དང་། རྒྱལ་སྤྱིའི་ཤེས་ཡོན་མཁས་པ་མང་པོས་ཕྲུ་གུར་སློབ་ཁྲིད་བྱེད་པའི་སྐབས་ལ། མི་རིགས་སོ་སོའི་སྐད་ཡིག་ནང་ཐོག་མར་སློབ་ཁྲིད་བྱེད་རྒྱུ་ནི་ཕྲུ་གུའི་མ་འོངས་མདུན་ལམ་ཤེས་ཡོན་ལམ་ལྷོང་ཡོང་རྒྱུ་དང་། སློབ་སྦྱོང་ལ་སྤྲོ་སྣང་སྐྱེ་རྒྱུའི་རྨང་གཞིར་བརྩི་གི་ཡོད་པ་རེད། རྒྱ་ནག་ནས་བཟོས་པའི་ལག་ཐོགས་ཁ་པར་ཐོན་རིམ་ལྔ་པའམ་5Gརིགས་གཉིས་ནས་གཅིག་ལ་བདེ་འཇགས་ཡག་པོ་མེད་པ་དང་། གཞན་དེའི་ནང་ལ་སྔོན་ནས་གནས་ཚུལ་བཀག་སྡོམ་བྱེད་རྒྱུའི་མཉེན་ཆས་བཅུག་ཡོད་པ། ལི་ཐུ་ཝེ་ནི་ཡ་རྒྱལ་ཡོངས་དྲ་རྒྱའི་ཞིབ་འཇུག་ལྟེ་གནས་ཁང་གིས་བཤད་འདུག། རྒྱ་ནག་ནས་བཟོས་པ་ཤའོ་མི་ཚོང་ལས་ཁང་གི་ལག་ཐོགས་ཁ་པར་རྩེ་གྲས་MI10Tཐོན་རིམ་ལྔ་པའི་ནང་ལ་དབྱིན་ཡིག་ནང་Free Tibet, Long Live Taiwan Independence, Democracy Movement སོགས་བོད་རང་དབང་དང་ཐའེ་ཝན་རང་བཙན་དམངས་གཙོ་ཞེས་པ་ཐ་སྙད་རྣམས་ཁ་པར་ནང་བཅུག་པའི་སྐབས་ལ་མཉེན་ཆས་ཀྱིས་ངོ་ཤེས་པ་དང་བཀག་སྡོམ་བྱེད་ཐུབ་ཀྱི་ཡོད་པ་རེད། ཧྭ་ཝེ་འཕྲུལ་ཆས་བཟོ་ཚོང་ཁང་གི་ལག་ཐོགས་ཁ་པར་ལ་བདེ་འཇགས་མེད་པར་བརྟེན། ཁ་པར་ལ་གནོད་པའི་ནད་འབུ་འཛུལ་སྲིད་པ་རེད་འདུག། ཞིབ་འཇུག་སྙན་ཐོ་དེ་ཐོན་པའི་རྗེས་ལ་ལི་ཐུ་ཝེ་ནི་ཡའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་ནས་ཐོན་པའི་ལག་ཐོགས་ཁ་པར་དེ་དག་གང་མགྱོགས་གཡུགས་ནས་དེ་ལྟ་བུ་གསར་པ་ཉོ་རྒྱུ་མེད་པར་ལམ་སྟོན་བྱས་འདུག། འོན་ཀྱང་རྒྱ་ནག་གི་ཤའོ་མིའི་ལག་ཐོགས་ཁ་པར་བཟོ་ཚོང་ཁང་གིས་འཛད་སྤྱོད་པས་མི་གཞན་དང་ཕན་ཚུན་ཁ་པར་བརྒྱུད་འབྲེལ་མཐུད་ལ་བཀག་སྡོམ་བྱེད་ཀྱི་མེད་ཅེས་རྒྱལ་སྤྱིའི་གསར་ལམ་ཁག་ལ་ལན་འདེབས་བྱས་འདུག། དེང་སྐབས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་འཚོགས་བཞིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཚོགས་མི་རྒྱལ་ཁབ་193ཡོད་པ་དང་། ཚོགས་མི་100ལྷག་གི་འགོ་ཁྲིད་རྣམས་དངོས་སུ་ས་གནས་སུ་བཅར་ནས་གསུང་བཤད་གནང་ཡོད་པ་དང་། ལྷག་མ་རྣམས་དྲ་རྒྱའི་བརྒྱུད་ནས་གསུང་བཤད་གནང་ཡོད་པ་རེད། བདུན་ཕྲག་འདིར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་བརྒྱུད་གསུང་བཤད་ཐེངས་དང་པོ་དེ་གནང་པའི་སྐབས་ལ། ཁོང་གིས་འཛམ་གླིང་ཡོངས་སུ་ཏོག་དབྱིབས་ནད་ཡམས་མེད་པ་བཟོ་རྒྱུའི་ཆེད་དུ། སང་ལོ་བར་འཛམ་གླིང་གི་མི་འབོར་70%ལ་ཏོག་དབྱིབས་སྔོན་འགོག་གི་ཁབ་བརྒྱབ་ཐུབ་རྒྱུའི་དམིགས་ཡུལ་བཟུང་སྟེ། ཨ་མི་རི་ཀའི་གཞུང་གིས་ཧྥའི་ཛར་ཚོང་ལས་ཁང་གི་སྔོན་འགོག་ཁབ་ཉོ་རྒྱུ་ལྡབ་གཅིག་མང་དུ་གཏོང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། ད་དུང་སྲིད་འཛིན་གྱིས་རྒྱ་ནག་དང་མཉམ་དུ་གྲང་དམག་གསར་པ་བརྒྱབ་རྩིས་མེད་པ་དང་། རྒྱལ་འབྲེལ་རྒྱུན་མཐུད་དུ་གནང་རྒྱུ་གནད་འགག་བརྩིས་ཡོད་པ་རེད། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་པེ་ཅིང་ནས་དྲ་རྒྱའི་བརྒྱུད་གསུང་བཤད་གནང་པའི་སྐབས་ལ། རྒྱལ་ཡོངས་ཚོགས་ཆེན་སྟེང་ལ་སྐད་ཡིག་འཇམ་པོ་བེད་སྤྱོད་བཏང་ཡོད་པས། རྒྱ་ནག་གིས་དབང་ཆ་གོང་བུ་གཅིག་སྒྲིལ་བྱེད་འདོད་མེད་ཅེས་བཤད་ཡོད་པ་རེད། རྒྱུན་ལྡན་དང་མི་འདྲ་བ་ཞིག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་སྟེང་ལ། སྐད་གྲགས་ཆེ་བའི་ལྷོ་ཀོ་རི་ཡའི་གཞས་ཀྱི་རུ་ཁག་BTSགྱིས་འཁྲབ་སྟོན་བརྙན་པར་བརྒྱུད་ནས་བསྟན་ཡོད་པ་དང་། ཁོ་ཚོས་གཏམ་བཤད་བྱས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོགས་ཆེན་དེའི་མི་རབས་གཞོན་པར་འབྲེལ་བ་མཐུད་ཆེད་ཊིག་ཊོག་བརྒྱུད་ནས་ཚོགས་ཆེན་སྐོར་ངོ་སྤྲོད་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕོ་བྲང་དཀར་པོར་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། སྲིད་བློན་ན་རེན་དར་མོ་དི་ཨ་མི་རི་ཀར་ཉིན་གསུམ་གྱི་སྐོར་སྐྱོད་ཀྱི་སྐབས་ལ། རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཀུ་ཨཌ་ཞེས་པ་རྒྱ་གར་དང་ཉི་ཧོང་། ཨ་མི་རི་ཀ། ཨོ་སི་ཀྲི་ལི་ཡ་བཅས་རྒྱལ་ཁབ་བཞི་ཡི་བདེ་འཇགས་གྲོས་མོལ་གྱི་ཚོགས་ཆེན་ལ་ཕེབས་ཀྱི་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་དང་མི་ངོ་ཐུག་པའི་མཇལ་འཕྲད་ཐེངས་དང་པོ་ཆགས་རྒྱུ་ཡིན་པ་རེད། རྒྱ་ནག་གི་ས་ཁང་ཚོང་ལས་ཁང་ཆེ་ཤོས་དབྱིན་སྐད་ནང་Evergrande ནི་བུ་ལོན་ཆེ་བའི་རྐྱེན་གྱིས་ཚོང་རྡིབ་འགྲོ་བའི་ཉེན་ཁའི་མཚམས་སུ་སླེབས་ཡོད་པ་རེད། ཁྱོན་བསྡོམས་ཚོང་ལས་ཁང་དེ་ལ་ཨ་རིའི་ཌོ་ལར་ཐེར་འབུམ་368ཙམ་དངུལ་ཁང་སོགས་ལ་བུ་ལོན་འཇལ་ཐུབ་ཀྱི་མེད་པར་བརྟེན། བདུན་ཕྲག་འདིར་འཛམ་གླིང་ཡོངས་ཀྱི་མ་རྐང་ཁྲོམ་རར་ཤུགས་རྐྱེན་ཐེབས་ཡོད་པ་རེད། གཟའ་ཕུར་བུའི་ཉིན་མོར་Evergrande ཚོང་ལས་ཁང་གིས་སྐྱེད་ཀ་ཌོ་ལར་ས་ཡ་84སྤྲོད་ཐུབ་ཀྱི་ཡོད་མེད་ནི་གནད་འགག་ཆགས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་སྒེར་གྱི་ཚོང་ལས་ཁང་དེ་བུ་ལོན་ནས་སྐྱོབ་འདོད་ཡོད་པའི་རྣམ་པ་བསྟན་མེད་པ་རེད། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།